ཡ། ཕྱིའི་ཆ་རྐྱེན་དང་མཉམ་པར་སྦྱོར་བ་ལས་བྱུང་བའི་ལྷན་ཅིག་སྐྱེས་པའི་བདེ་བ། ཡིན་པར་ཐལ། ལྷན་ཅིག་སྐྱེས་པའི་བདེ་བ་ག་དུས་ལྟར་འཇུག་གོ་དེ། ཨོ། ལྷན་ཅིག་སྐྱེས་པའི་བདེ་བ་ཡིན། བ་ཞུ་བ་དེ་ནས། ལྷན་ཅིག་སྐྱེས་པའི་གཅིག་ཏུ་ཡིན་པས། རྒྱུ་འབྲས་དབུ་མ་ལ་ཡང་། དེ་ལྟར་སངས་རྒྱས་པ་ལ། བླ་མེད་ཀྱི་ལམ་ཡིན་ལ། དེ་ཞེས་པའི་བར་ས་གང་ན། ཞེས་པ་མ་ཁེགས་པར། མ་ཁེགས་པར་སངས་རྒྱས་པ་མེད། སངས་རྒྱས་པ་མེད་གསུངས་པ། ཡིན་པར་ཐལ། ཅིའི་ཕྱིར། ཡང་ན་ཐུན་མོང་མ་ཡིན་པའི་སྐད་ཡིན་ཟེར་མ་ཟད། ཐུན་མོང་མ་ཡིན་པའི་སྐད་ཡོད་པར་ཐལ། ཡང་དེ་ངོ་མ་ཡིན་དུ་འགྱུར། འགྱུར། ཐུན་མོང་མ་ཡིན་པའི་སྐད་ཡིན། ཐུན་མོང་མ་ཡིན་པའི་སྐད་ཡིན་མ་ཐལ། ཤེས་པ་དེ་ཤེས་པ། ཡ། དགེ་བའི་རྩ་བ་ཕྲ་མོ་ཡོད་ཚད། ཡོད་ལ་དགེ་བའི་རྩ་བ་དམན་པ་ཡོད་ཚད། དམན་པ་ཡོད་པ་དམན་པ་ཡོད་པ་རྒྱུ་དང་འབྲས་བུ་མ་ཡིན་པར་ཐལ། དམན་པ་ཡོད་པ་མ་ཡིན་པར་ཐལ། དཀར་པོ་དཀར་ཡོད་པ་རྒྱུ་དང་འབྲས་བུ་དཀར་པོ་དམན་པ་ལ་ཡ། དགེ་བ་ལ་དགེ་བ་དམན་པ་ཆགས་པ་མ་ཡིན་པར་ཐལ། ཡོད་པ་ཡིན་ན་རྒྱུ་དང་འབྲས་བུ། མ་ཡིན་པར་ཐལ། ཡོད་པ་ཡིན་ན་དམན་པ་ཡོད་པ་དེ་ཡ་སོ་དཀར་པོ་དམན་པ་དེ་ཆོས་ཅན། ཡ། དགེ་བའི་རྩ་བ་ལ་གོ་བ་མ་ཡིན་པར་ཐལ། འདི་དགེ་བའི་རྩ་བ་གོ་བ་ཡིན་ན། ཡིན་ཕྱིར། འདི་དགེ་བའི་རྩ་བ་འདི་ཁྱོད་ཀྱི་རྒྱུད་ལ་ཡ། འདི་ཁྱོད་ཀྱི་རྒྱུད་ལ་ཡ། དགེ་བའི་ཡ། ཐར་པ་ཆོས་ཀྱི་དགེ་བའི་རྩ་བ་ཕྲ་མོ་ཡོད་པར་ཐལ། ཡོད་ཆོག་རེད། འདི་ཡོད་པར་ཐལ། ཡོད་དང་མེད་ཀྱི་ཤེས་ད། ཡོད་ཆོག་རེད། ཡོད་པར་ཐལ། འདི་ཁྱོད་ཀྱི་རྒྱུད་ལ་དགེ་བའི་རྩ་བ་དགེ་བ། ཐར་པ་ཆོས་ཀྱི་དགེ་བ་ཡོད་པར་ཐལ། ཐར་པ་ཆོས་ཀྱི་དགེ་བ། འདི་ཁྱོད་ཀྱི་རྒྱུད་ལ་རིགས་ཡོད་པར་ཐལ། སངས་རྒྱས་ཀྱི་རིགས་ཡོད་པར་ཐལ། ཡོད་པར་ཐལ། ཐར་པ་ཆོས་ཀྱི་དགེ་བ་ཡོད་ཚད། ཐར་པ་ཆོས་ཀྱི་དགེ་རྩ་ཡ། ཐར་པ་ཆོས་ཀྱི་དགེ་རྩ་ཡོད་ན་ཁྱོད་ཀྱི་རྒྱུད་ལ་ཡ་སངས་རྒྱས་ཀྱི་རིགས་ཡོད་མེད་ཐལ། ཨོ་ཧོ་ཧོ་ཧོ། འདི་ལྟ་བུའི་རྒྱུད་ལ་ཡ་ཐར་པ་ཆོས་ཀྱི་དགེ་རྩ་ཡོད་ཀྱི། བདག་མེད་ཁྱེད། མ་ཡ་དང་། བདག་མེད་ཁྱེད། ཁྱེད་ཀྱི། ད་ཅི་རང་བཞིན་གྱི་བདག་གིས་སྟོང་པ་ཁས་ལེན་སོང་ན་བདག་མེད་ཁས་ལེན་པས་ཁྱབ་དང་། ཁྱོད་བདག་མེད་ཞིག་ཁས་ལེན་སོང་ན་བདག་མེད་ཁས་ལེན་པས་ཁྱབ་དང་། ཡ་ད་ནི་མང་པོ་དེ་ང་ཞིག་བདག་མེད་ཁས་ལེན་ཏེ། ད་ཅི་རང་བཞིན་གྱི་བདག་མེད་ཁས་ལེན་སོང་ན་བདག་མེད་ཁས་ལེན་པས་ཁྱབ་སྟེ། ཞིག་པས་མ་ཁྱབ་ཐལ། ཁྱབ་ཕྱིར། ཁྱབ། བྱས་ན་ཡ་མྱུ་གུ་བྱུང་ན་མྱུ་གུ་ཞིག་པས་ཁྱབ་ཕྱིར། བྱས་ན་མྱུ་གུ་འདས་པས་ཁྱབ་ཕྱིར། ཁྱབ་སོང་ན་ཡ་མྱུ་གུ་བྱུང་བའི་དུས་ཆོས་ཅན་ཡ། ཁྱོད་མྱུ་གུ་མེད་ཕྱིར། མྱུ་གུ་ཆོས་ཅན་ཡ། ཁྱོད་བྱུང་བ་མེད་ཕྱིར་ཅེས་ཟེར་བ་ན་རང་འཛིན་ཡུལ་ལ་དོན་དམ་པའི་ཆོས་སུ་དམིགས་པ་མ་ཡིན་པར་ཐལ། ཁྱོད་བྱུང་བའི་དུས་སུ་ཁྱོད་ཡོད་ཕྱིར། ཁྱོད་ཡོད་པར་ཐལ་ཡ། ཁྱོད་བྱུང་བའི་དུས་སུ་ཁྱོད་ཡོད་པར་ཐལ། ཁྱོད་འདས་པའི་དུས་སུ་ཁྱོད་ཡོད་ཕྱིར། ཡ། ཁྱོད་འདས་པའི་དུས་སུ་ཁྱོད་ཡོད་སོང་ན་ཁྱོད་བྱུང་བའི་དུས་སུ་ཁྱོད་ཡོད་པས་མ་ཁྱབ་པར་ཐལ། འདོད་ལ། རྒྱུ་དུས་སུ་འཇུག་པ་འདོད་ལ། འདོད། འདོད། ང་ཚོའི་ལུགས་ཤེས་བྱ་ཡོད། མ་ཡིན། རྒྱུད་སྡེ་པའི་མདོ་སྡེ་པའི་ལུགས་ལ་དེ་ཉིད་ཤེས་དུས་ཡོད་ཐལ། ཤེས་ཤེས། ཡོད་ཐལ། བུམ་པ་དེ་ཡིན་ཕྱིར། རྟག་མ་གྲུབ། ཨ་རེ་མ་ཡིན། ཀུན་རྫོབ་བདེན་པ་མ་ཡིན། ཀུན་རྫོབ་བདེན་པ་ཡིན་པར་ཐལ། ལུགས་གཉིས་བྱེ་བྲག་ཡིན་ཡང་ཀུན་རྫོབ་བདེན་པ་འདོད་ཕྱིར། དེ་སྔ་ལོགས་སུ་བྱུང་བ་དེ་ཕྱིར། ཨ་ནི་ཀུན་རྫོབ་བདེན་པ་ཆོས་ཅན་ཡ། ཁྱོད་སྔོན་ལ་སྡུག་བསྔལ་བདེན་པ་ནས་སྔོན་ལ་རྟོགས་པ་ཡིན་པར་ཐལ། སྡུག་བསྔལ་བདེན་པ། ཀུན་རྫོབ་བདེན་པ་སྔོན་ལ་རྟོགས་པ་ཡིན་པ། ཟག་བཅས་མ་ཁྱབ་དང་། གང་དག་རྒྱུ་ལམ་མ་ཐོབ་པའི་དོན་གཞན་རྣམས་ཟག་བཅས་གང་ཞིག་དེ་དག་ལ་ས་ལམ་ཀུན་ཏུ་སྐྱེ་བར་འགྱུར་ཞེས་གསུངས་པ་ཕྱིར། ཨ་ནི་ཁྱོད་གང་ལ་མངོན་དུ་ཕྱོགས་པའི་ཚེ། བྱ་བའི་ནུས་པ་ཡིན་པར་ཐལ། ཁྱོད་ཟེར་ན་ཀུན་རྫོབ་པའི་སྐད་ཅིག་གཉིས་པ་ཆོས་ཅན། ཁྱོད་རྒྱུ་མ་འགགས་པ་ལ་ཁྱོད་བྱུང་བ་ཡ། ཀུན་རྫོབ་སྐད་ཅིག་གཉིས་པ་ཆོས་ཅན། ཀུན་རྫོབ་སྐད་ཅིག་གཉིས་པ་བྱ་བར་ཆད་ཆོས་ཅན། ཀུན་རྫོབ་སྐད་ཅིག་བྱ་བར་ཆད་ཆོས་ཅན། རང་རྒྱུ་མ་འགགས་པ་ལ་ཁྱོད་བྱུང་བ་ཡ། ལུ་མ་ག་རེ་མ་ག་བ་ར།